ནི་ག་ཡིས་འདི་ལ་ཡོད། སབ་སི་ཀ་རའི་བར་གཉིས་མ་གཏོགས་མེད། ཅེ་ནལ་བཞི་བཟོས་འདི། ཧེ་ལོ་ཧེ་ལོ། དེ་རུ་བྱུང་མེད་པ་ཡིན་ན། ཅེ་ནལ་གསུམ་བཟོས་འདི་ར། ཅེ་ནལ་གསུམ། བི་ཌིའོ་ཀོལ་ལེས། བི་ཌིའོ་ཀོལ་ལེས་ལེས། སི་ད་ད། སི། Wow, oh my God. Hey guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ནི། Welcome back to my YouTube channel, another vlog. ངའི་བརྙན་ཐུང་ནང་ཕེབས་པ་དེ་ལ་འཚམས་འདྲི་ཡོད་ཚང་མ་ལ། ད་དེ་རིང་ཉིན་མོ་དེ་དཔེ་བི་ཛི་ཚ་པོ་ཆགས་རེད་ཤག་ད་ལྟ་ཞོགས་པ་ང་ཚོ་སྨན་ཁང་ལ་ཅིག་འགྲོ་ཡི། ཨ་ནི་ཕུལ་བོ་ཌི་ཅེག་ཨབ་བྱེད་འགྲོ་མ། ཁ་ལག་མ་ཟ་ཆོག་ལ་ཟེར། འོན་ཏེ་སྨན་ཁང་ཚར་ཚར་བའི་རྗེས་ལ་ཁ་ཐུག་དེ་ལ་བྷི་རེག་ཕ་སི་ཟ་ག་ལེན་པ། རྒྱབ་ལོགས་ལ། ད་དེ་རིང་གི་ང་ཚོའི་གི་བྷི་རེག་ཕ་སི་སི་པོཊ་དེ་ཀེམ་གསུམ་པ་གི་ལམ་ཁ་ཟུར་ཁ་ལ་ཁོ་རང་འདུག་མཉམ་འབྲེལ་ཀོམ་པི་ལེག་སི་དང་སྨན་རྩིས་ཁང་ལམ་ཁ་གི་དེ་མདུན་ཁོ་རང་ལ་ཟ་ཁང་གསར་པ་རེད་ཤག་རྒྱ་གར་གྱི་ཟ་ཁང་རེད་ཤག་ཨ་ནི་དེ་ལ་བྷི་རེག་ཕ་སི་བྱས་དགོང་དག་ཉིན་གུང་པུ་ར་ཡོད་ས་རེད། དེ་རྩམ་ཐང་རྙིང་པ་དེ་ག་རང་ལ་འདུག་རྩམ་ཐང་རྙིང་པ་གི་ཟུར་ཁ་རང་ལ་འདུག་ཨ་ནི་ཁ་ལག་གཙང་མ་བྱས་དཔེ་ཡག་པོ་འདུག་ཨ་ནི་ནང་ལོགས་དེ་ཨེ་འདྲས་འདྲ་ཅིག་རེད་ཤག་ཟ་ཁང་། ངས་ཌོ་ས་ལེས། ང་ཌོ་ས་ལེས་ཤུང་པ་ར་ཡ་ཅོ་ཅོ་ཡ་གཉིས་པ་ཟ་བར་དེ་བ་ར། ཀ་ལི་ཤུ་ཤུ་འདུག་ཁ་ལིང་ཆུང་འདྲ་ཤི། དེ་ཚོ་ཡི་ཆིང་ང་འདི་ནང་ལ་ཡོད། སམ་བར་ནང་ལ་ཡོད་འདི་འདུག་ཁ་རེ་ཅ་ན་ཅ་ན། चला जाए अब छड़ दे सारी नाराजगी, तू अब आ जा मेरे पास ही। तू अब छड़ दे सारी नाराजगी, तू अब आ जा मेरे ད་ད་ལྟ་ང་ཚོ་ཁ་ལག་ཟ་ས་ཡིན། བྷི་རེག་ཕ་སི་ཟ་ར། ཨ་ནི་ཅོ་ཅོ་ང་རང་གཉིས་ད་ལྟ་མོན་གྷོ་ལ་འགྲོ་ཡ་ཡིན། སྦག་སྦག་སར་བིས་ཞིག་བྱེད་དགོས་ཡོད། ཨ་ནི་མོན་གྷོ་ལ་འགྲོ། ཚང་མ་ལ་ཕེབས་ཤོག་སྦག་སྦག་སར་བིས་བྱེད་དུས་སྒུག་འདུག་ཞོགས་པ་འགྲོ་ན་དེ་ཚེས་པ་ཉུང་བ་འདུག་ཉིན་གུང་འགྲོ་ན་དཔེ་ཚེས་པ་ཚོགས་འདུག་དེ་རིང་མཉམ་དུ་ཞུ་སྟེ་ལས་ཀ་ཚང་མ་མཉམ་དུ་བྱེད་ཤོག་ཡིན་པ། ནང་ལ་མ་འགྲོ་བྱས་ཁ་ཐུག་འགྲོ་ཤོག་ཡིན་དེ་ནས། So yeah. तुझसे ना बात करूं तो पल ये अधूरे लगते हैं, पाके भी तेरे बिना सपने ना पूरे लगते हैं। मेरी हर बात पे तेरा ही तो जिक्र होगा, खुद से भी ज्यादा मुझे तेरी ही फिक्र हो ना। मुझसे तू हो ना नाराज, हो जाए भूल जो आज, दिल से निभाऊं मैं यारी, देख सकूं ना तुझको उदास। मुझसे तू हो ना नाराज, हो जाए भूल जो आज, कह दे जो दिल में है तेरे, सुनना मैं चाहूं तेरी आवाज। अब क्यों रुस गया? ད་ལས་སོ་སྦག་སྦག་སར་བིས་བྱེད་ས་དེ་ལས་ད་ད་སྒུག་འདུག་ཞོགས་པ་སྔ་པོ་རེད། ད་ལྟ་ང་ཚོ་སྦག་སྦག་བཀྲུས་ས་ད་སྦག་སྦག་ཚར་ས་སོ་ཕ་ནལ། ཆུ་ཚོད་9་དང་ཕྱེད་ཀ་འགྲོ་ལེ་ཡིན་བསམ་ཞིག་ད་ར། 10་དང་ཕྱེད་11་ཆགས་སོང་། སྦག་སྦག་བཀྲུས་ཡོད་སོང་། སྦག་སྦག་བཀྲུས། ད་ད་ལྟ་ང་ཚོ་བྷའིག་སར་བིས་དེ་ལས་ཀ་དེ་ཚར་སོང་། ཐེབས་ཆག་ཅིག་རྒྱབ་བ། ད་ད་ལྟ་གྲོགས་ཏོག་ཁ་ལག་ཟ་བ་དང་། ཁ་ལག་ཧར་ཟ་བ་ན། དེ་རིང་ང་ཚོ་དེ་དང་འདིར་དེ། འདི་ཨོ་ཊོ་སི་ཊེན་ཌི་ཡོད། ཇིབ་སི་ཊེན་ཌི་མོན་གྷོ་ག་ཀེ་ར་ལ་ཚོང་ཁང་འགྲམ། དེ་དང་དེར་འགྲོ་ཡིན་པས། ཁོ་ཁ་ལག་ཞིམ་པོ། གཙང་མ་ཡག་པོ་ནང་ལོགས། ང་ནམ་རྒྱུན་དེར་ཟ་ག་ལེ་དེ་གཙང་མ་དང་། ཁོ་ཟ་ཁང་གཙང་མ་རེད་ད། ཆུང་ཆུང་བྱས། གཙང་མ་བྱས། ཞིམ་པོ་བྱས། Ooh, biryani. Oh my God. Wow. Oh my God. ཏིང་། ཁ་ལག་ཟོས་ཚར་ཡིན་ཚར། ད་ང་ཚོ་ལོག་འགྲོ། ད་སྨན་ཁང་ཚར་སོང་། ཐེབས་ཆག་ཅིག་ཞེ་ན་ད་དགོང་དག་ཆུ་ཚོད་4་5་ཟིན་འདུག་ཉི་མ་ཉིན་གང་ལས་ཀ་འགོར་སྐྱེ་རྒྱ་ཞོགས་པ་ནས་བྱིན་དགོང་དག་བར་དུ་ཡོད། Oh God. Few moments later. ད་དེ་རིང་གི་བརྙན་ཐུང་ནང་ལ་ངའི་བརྙན་ཐུང་ནང་ལ་མི་གེ་སི་གསར་པ་ཆུང་ཆུང་ཅིག་ཡོད་རེད། ཀོང་ཚེ་པ་ལགས། ཁོ་རང་ལ་ཡུ་ཊུབ་ཆེ་ནལ་ཡོད་རེད། ཡུ་ཊུབ་ཆེ་ནལ། ཚང་མ་རང་འདི་ཆེ་ནལ་ཞིག་ག་ཀུན་དགའ་བི་ལོག་ཐེ་ཡིན་ཚེ་འདི་སབ་སི་ཀ་རའིབ་བྱེད་རོགས་གནང་། ག་རེ་རེད། འདི་ལ་ད་ལྟ་བི་ཌི་ཡོ་གསུམ་མ་གཏོགས་ཡོད་མ་རེད། གཅིག་ཤོར་རེད། གཅིག་བི་ཌི་ཡོ་ཀོལ་ལེས། བི་ཌི་ཡོ་ཀོལ་ལེས་ལེས། སི་ད་ སུ་བི་ཌིའོ་ཀོལ་ལ། ཚང་མ་ལོ་ཨ་ནི་ཁོ་ལ་ཡུ་ཊུབ་ཆེ་ནལ་ཡོད་རེད། ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད། ཁོ་དཔེ་སེམས་ཤུགས་དང་ཨ་ནི་ཡུ་ཊུབ་དཔེ་ཡག་པོ་བཟོ་གི་རེད་ད། ཨ་ནི་གའི་སི་འདི་ལ་ཡོད་སབ་སི་ཀ་རའི་བར་གཉིས་མ་གཏོགས་མེད། ཆེ་ནལ་བཞི་བཟོས་འདི། ཧེ་ལོ་ཧེ་ལོ། དེ་རུ་བྱུང་མེད་པ་ཡིན་ན། ཆེ་ནལ་གསུམ་བཟོས་འདི་ར། ཆེ་ནལ་གསུམ་རྒྱ་ལག་ད་ཆེ་ནལ་བཞི་བ་རེད། ཨ་ནི་ཆེ་ནལ་བཞི་བ་སབ་སབ་སི་ཀ་རའིབ་ཡག་པོ་བྱེད་རོགས་གནང་། སབ་སི་ཀ་རའིབ་ཡག་པོ་བྱེད་རོགས་གནང་། ཨ་ནི་ད་སབ་སི་ཀ་རའི་བར་གཉིས་མ་གཏོགས་མེད། ཤོར་ཊི་གཅིག་ཡོད། བི་ཌིའོ་གཉིས། ད་ལྟ་ཨེ་པི་སོ་ཌི་གསུམ་པ་དེ་བཟོ་གི་ཡིན། ད་ལྟ་བཟོས་ག་ཡ་ལ་མ་ལ་ཁོ་སི་ཊོ་རེཇ་མི་འདུག་ལ། སི་ཊོ་རེཇ་རྫོགས་ཤག་སི་ཊོ་ རེཇ་རྫོགས་ཤག་ར། ཨ་ནི་སང་ཉིན་བརྙན་ཐུང་ཡོད། གང་འདྲ་རེད་ལབ་ན་ཨ་ཅག་ཚེ་འཛོམས་དང་ང་ཚོ་ མཉམ་དུ་བཟོས་ཡིན། ཀོ་ལེབ་རེ་ཊི་བྱས་ཡིན། ཀོ་ལེབ་རེ་ཊི། ད་འདི་ཁ་སང་ཉིན་ནས་རི་ཀུ་ཨེ་སི་ཊི་བྱེད་དེར་ཁོ་ང་ལ་ཡོད། ང་དུས་ཚོད་རག་གོ་མ་རག་ང་སང་ན་འདི་ལ་ཀོ་མེན་ཊི་ལ་ཡོད། ལེ་ལེ། Down, pen down. Your first lucky number comes out. Unlucky number 1 and 3, number 13. ད་ཡོ། ཊི་ཀེ་ཊི་བྱུང་ཡོད་ན། ཊི་ཀེ་ཊི་བྱུང་ཡོད་པ་ཡིན་ན་ཞུ་རོགས་བྱེད། ལའིན་ལ་སྒོར་མོ་1000 1000། The very next evening. ང་ཚོ་ག་པར་སླེབས་རེད། ཇུས་བཏུང་ག་སླེབས་རེད། ཀམ་ལ་དེ་ལ་སླེབས་ཡིན། ཇུས་བཏུང་ག་ལ། ཚལ་པ་ཨེ་འདྲ་ཚ་པོ་དང་། ཨ་ནི་དེ་ཨམ་ཀ་ཅི་ཕི་རེ་ཤི་ཇུས། རེ་རེ་ངང་པ་ཤོ་ཅོ་ཅོ། Cheers. Cheers. Oh, wow, my God. དེ་རིང་གི་བརྙན་ཐུང་འདི་འདི་ཙམ་ཡིན། ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।